Hello, བཀྲ་ཤིས་བདེ་ལེགས་to everyone. Welcome back, learning supplications to Guru Rinpoche, which is Samba Lhundrup. Spontaneous fulfillment of wishes. And today we are in part 6. Okay, let's start. འབྱུང་བ་དགྲར་ལངས་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་འདོན་ན། དམ་ཚིག་ཟོལ་ཟོག་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། འའོ་བ་འི་བཏགས་བྱ་ཞབས་ཀྱུ་བྱུ་ང་བྱུང་བ་འབྱུང་བ། དའོ་ག་ར་བཏགས་དྲ་ར་དྲར། ལ་ང་ས་ལངས། དགྲར་ལངས། ས་བའོ་ཅ་ཞབས་ཀྱུ་ཅུ་ད་བཅུད། ས་བཅུད། ཉ་མ་ས་ཉམས། པ་འ་གི་གུ་འི་པའི། ཚ་འགྲེང་བུ་ཚེ། ཉམས་པའི་ཚེ། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི་ཚེ། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། མ་ཞབས་ཀྱུ་མུ། ག་འགྲེང་བུ་གེ། འ་གི་གུ་འི། མུ་གེ། ན་ད་ནད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ནད་ཀྱིས། ཉ་འགྲེང་བུ་ཉེ་ན་ཉེན། པ་ན། ཉེན་པ་ན། སེམས་ཅན་མུ་གེ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨ་ན་རོ་ཨོ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན། ཨོ་རྒྱན། མའོ་ཁ་འ་མཁའ། འའོ་ག་ར་བཏགས་དྲ་ན་རོ་འགྲོ། མཁའ་འགྲོ། ན་ན་རོ་ནོ་ར་ནོར། ལ་ཧ་བཏགས་ལྷ། འ་གི་གུ་འི། ལྷའི། ནོར་ལྷའི། ཚ་ན་རོ་ཚོ་ག་ས་ཚོགས། ད་ང་དང་། བའོ་ཅ་ས་བཅས། ཚོགས་དང་བཅས། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་བཅས། དའོ་ཝ་ཞབས་ཀྱུ་ཝུ་ལ་དབུལ། ཕ་ན་རོ་ཕོ་ང་ས་ཕོངས། དབུལ་ཕོངས། བའོ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ས་བཀྲེས། ས་ཀ་བཏགས་སྐ་ན་རོ་སྐོ་མ་སྐོམ། བཀྲེས་སྐོམ། ས་འགྲེང་བུ་སེ་ལ་སེལ། ཝ་ར་བར། སེལ་བར། ཐ་འགྲེང་བུ་ཐེ། ཚ་ན་རོ་ཚོ་མ་ཚོམ། མ་འགྲེང་བུ་མེ་ད་མེད། ཐེ་ཚོམ་མེད། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེ་ནད་ཀྱིས་ཉེན་པ་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོ་ ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལ་ས་ལེ་ཅ་ན་ཅན་ལས་ཅན། འའོ་ག་ར་བཏགས་གྲ་ན་རོ་གྲོ། བ་འ་གི་གུ་འི་བའི་འགྲོ་བའི། ད་ན་རོ་དོ་ན་དོན། ད་ཞབས་ཀྱུ་དུ་དོན་དུ། གའོ་ཏ་འགྲེང་བུ་ཏེ་ར་གཏེར། འའོ་ད་ན་རོ་དོ་ན་དོན་ན། གཏེར་དོན་ན། ལས་ཅན་འགྲོ་བའི་དོན་དུ་གཏེར་འདོན་ན། ད་མ་དམ། ཚ་གི་གུ་ཚི་ག་ཚིག་དམ་ཚིག། ཟ་ན་རོ་ཟོ་ལ་ཟོལ། ཟ་ན་རོ་ཟོ་ག་ཟོག་ཟོལ་ཟོག། མ་འགྲེང་བུ་མེ་ད་མེད། པ་འ་གི་གུ་འི་པའི་མེད་པའི། དའོ་པ་འ་པ། གའོ་ད་གི་གུ་དི་ང་དིང་། ག་གི་གུ་གི་ས་གིས། དཔའ་གདེང་གིས། དམ་ཚིག་ཟོལ་ཟོག་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་འདོན་ན། དམ་ཚིག་ཟོལ་ཟོག་མེད་པའི་དཔའ་གདེང་གིས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས།